དང་པོ་དེ་ནས་མེ་ཤོར་ཟེར། དེ་ནས་འདི་ན་སྔ་ཅིག་བྱུང་ལེ། དེ་དེ་ན་ལང་ཚུ་ག་ཚུ་ག་ཀོ་ཤ་འདྲ་ཅིག་ཡོད་ལེ། དེ་ན་དེ་ཚ་དེ་དེ་ནས་ཚོང་ཁང་སྒང་སྒང་མ་ཅིག་ཡོད་ལེ། དེའི་ནང་སྤྲང་པོ་ཅིག་ཡོད་ལེ། དེ་ས་ཤོར་དུ་དེ་ཤི་རེད་ཟེར། ཨ་ཡོ། དེ་ཅི་མང་པོ་ཅི་བཤད་འདུག་ཅེ་རེད། དང་པོ་དེ་ནས་མི་ཤི་རུ་ཤ་རེ་མེ་རྒྱུ་ཤོག་ཟེར། དེ་ནས་འདི་ན་ངས་ཅིག་སོང་ལེ། དེ་ནས་ལང་ཚུ་ག་ཆུ་ག་ཀོ་ཤ་འདྲ་ཅིག་ལ་དེ་ལ་དེ་ནས་སྤྲང་པོ་ཁ་པ་ཆ་ཤོད་ཅན་དེ་འདྲས་ཅིག་ཚོང་ཁང་ཅིག་དེ་ན་ཙེ་ཙ་དེ་ཁ་པ་རྒྱག་ཤོག་ཟེར། དེ་ཅི་ཨ་ཟེར་ཡོང་ཟེར་ཡོད་རེད། ཨ་ཡོ་ཁྱོད་རིན་གོ། ད་དང་པོ་དེ་ནས་མི་ཤི་རུ་ཤ་རེ་མེ་རྒྱུ་ཤོག་ཟེར། དེ་ནས་འདི་ན་ངས་ཅིག་སོང་ལེ། དེ་ནས་ལང་ཚུ་ག་ཆུ་ག་ཀོ་ཤ་འདྲ་དེ་ན་ཙེ་ཙ་དེ་དེ་ནས་ཚོང་ཁང་སྤྲང་པོ་ཁ་པ་ཆ་ཤོད་ཅན་དེ་འདྲས་ཅིག་ཡོད་རེད། དེ་ན་ཙེ་དེ་ང་འདུག་ས་ག་ན་རེད་ཅིག་ད་དེ་ཏག་ཏག་ཟེར་ཡོད་ནི་རེད། ཨ་ཡོ། ད་མང་པོ་བཤད་ཆེད་ཅོ་ཞིམ་པོ་མེད་ན་ཅོ་ཞིམ་པོ་དེ། ད་དང་པོ་འདི་ནས་མེ་ཤོར་ཟེར། དེ་དེ་ན་ལང་ཚུ་ག་ཆུ་ག་ཀོ་ཤ་དེ་ན་ཙེ་ཙ་དེ་དེ་སྤྲང་པོ་ཁ་པ་ཆ་ཤོད་ཅན་ཅིག་ཡོད་རེད། དེ་ལས་ན་རྡོ་རྗེ་མགོ་མ་འཇུ་ཤ་ག་ན་རེད་ཅིག་ད་ཏག་ཏག་ཟེར་དགོས་རེད་ཟེར། དེ་མང་པོ་ཅི་བཤད་འདུག་ཡོད་རེད་ཅོ་རིན་གོ།